ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་དང་སྦྲགས་ནས། དེ་རིང་བལ་བོད་གཉིས་ཀྱི་ས་མཚམས་སུ་རང་བྱུང་གི་གོད་ཆག་ཆུ་ལོག་ཆེན་པོ་ཅིག་བྱུང་ཡོད་པ་དེ། གསར་འགྱུར་བརྒྱུད་ལམ་དང་ཡུ་ཊུབ་ལ་སོགས་པ་གཉིས་ཀྱི་ལམ་ནས་ཞེ་དྲག་ཚ་བོ་ཞེ་པོ་ཅིག་མཐོང་ཡོད་པ་དེ་རེད། ད་དེ་གི་བརྒྱུད་རིམ་གྱི་ནང་ལོགས་ནས་ཆུ་ལོག་དེ་གི་མགོ་འདྲ་བོ་དེ་ག་ནས་བྱུང་ཡོད་མེད་ཀྱི་སྐོར། ས་ཁྲ་གི་ནང་ལོགས་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་དགོས་བསམ་སོང་། ཐོག་མར་ས་ཁྲ་འདི་ཅིག་གཟིགས་པ་ཡིན་ན། བརྙན་དེ་ཚོའི་ནང་ལོགས་ནས་མཐོང་བསྡད་ཡ། བལ་བོད་ས་མཚམས་ཀྱི་རྒྱ་གི་འགག་སྒོ་ཆེན་པོ་དེ་ཆུ་ལོག་གིས་མནན་འགྲོ་ས་དེ་ས་ཆ་དེ་འདི་རེད། དེ་གི་ནང་ལོགས་ནས་འགག་སྒོ་གི་ད་ཁང་པ་ཆེན་པོ་དེ་འདི་རེད། མི་མང་པོ་ཅིག་མར་བྲོས་ཡོང་བའི་སྐབས་སུ་ཨ་ནི་ཆུ་གིས་ད་ཁང་པ་གོང་ལ་མནན་འགྲོ་ས་ཅིག་འདུག་འདི་དེ་རེད། བྲོས་ཡོང་ས་དེ་འདུག་སེ་བྱས་ནས་བྲོས་གི་ཡོད་རེད། འདི་མཐོ་ལ་བྲོས་གི་ཡོད་མ་རེད། ལ་ལ་བྲོས་འགྲོ་གི་ཡོད་རེད། ངས་དང་པོ་མཐོང་བའི་སྐབས་སུ་མི་དེ་ཚོ་མཐོ་ལ་ག་རེ་བྱས་བྲོས་འགྲོ་ཡིན་ན་བསམ་སོང་། ད་དེ་ཡིན་སྲིད་ཀྱི་མ་རེད་བསམ་ནས། ཨ་ནི་ངས་ས་ཁྲ་གི་ནང་ལོགས་ནས་ལྟ་ཡོང་བའི་སྐབས་སུ་ཁོ་ཚོ་མི་ཡིན་ཙང་མཐོ་ལ་བྲོས་གི་མ་རེད་པ། ལ་ལ་ཡར་བྲོས་ཤག་འདི་ཆུ་དེ་འདུག་སེ་བྱས་ནས་མར་ལྷོ་ལ་བབས་ཡོང་གི་ཡོད་རེད། ཆུ་དེ་སྐྱིད་རོང་ནས་མར་བབས་ཡོང་གི་ཡོད་རེད། ཆུ་དེ་ལ་ཕལ་ཆེར་སྐྱིད་རོང་གཙང་པོ་ཟེར་བོད་སྐད་ནང་ལ་ལབ་གི་ཡོད་པའི་བཟོ་འདྲ་ཅིག་རེད་ཤག་ད་འདི་ནས་ཆུ་ཅིག་མར་རྒྱུག་ཡོང་གི་ཡོད་རེད། དེ་ལ་སྔོན་མ་གི་ས་ཁྲ་དེ་ཚོའི་ནང་ལོགས་ནས་ན་མཉམ་ཆུ་ཟེར་ནས་འབྲི་གི་འདུག་འདི་ཆུ་དེ་འདུག་སེ་བྱས་ནས་འདི་བ་སླེབས་དུས་སྐྱིད་རོང་གི་གཙང་པོ་དང་བསྡོམས་ནས་འདི་ནས་མར་ལྷོ་ལ་མར་རྒྱུག་འགྲོ་གི་ཡོད་རེད། ད་འདི་འགག་སྒོ་དེ་ད་ལྟའི་ཆ་ལ་ནི་བལ་བོད་གཉིས་ཀྱི་ས་མཚམས་རྒྱ་གི་འགག་སྒོ་གསར་པ་བཟོས་བཞག་པ་དེ་རེད། ད་མི་འདི་ཚོ་འདི་ནས་ལ་ལ་བྲོས་འགྲོ་དུས་ནི་ག་རེ་བྱས་བྲོས་གི་ཡོད་རེད་ཟེར་ན། ད་ཆུ་ལོག་དེ་འདི་ནས་ཡོང་གི་ཡོད་རེད། ཆུ་ལོག་དེ་འདི་ནས་མར་ཡོང་བའི་སྐབས་སུ་དངོས་གནས་བྱས་ན་ཁོ་ཆུ་དེ་འདི་ནས་མར་འགྲོ་དགོས་ཀྱི་རེད་པ། ཡིན་ན་ཡང་ད་ཆུ་ཆེན་པོ་བརྒྱབ་ཡོང་དུས་འདི་ནས་མར་འགྲོ་གི་ཡོད་ཀྱི་རེད་དེ། མར་མ་ཤོང་བ་བྱས་ནས་ཟེར་ན་མི་འདུག་འདུག་སེ་ལ་ལ་ཡར་བྱས་ནས་འདི་ཁང་པ་འདི་ཚོ་ཧྲུལ་ནས་མི་འདི་ཚོ་འདི་ནས་ཆུ་གི་འོག་ལ་མནན་འགྲོ་ཡག་གི་ས་ཆ་དེ་འདི་རེད། ད་འདི་ནས་ནི་འགོ་བཙུགས་ནས་ང་ཚོས་ཆུ་ལོག་འདི་ཐོག་མར་ག་ནས་ཡོང་ཡོད་མེད་དེ་ཡར་བལྟས་ཡ་ཡིན་ན། ཨ་ནི་སྟབས་བདེ་ཡ་ཡོད་ས་རེད་བསམ་སོང་། ད་འདི་བརྙན་དེ་དཔེ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་པ། འོ་དེ་གི་ལྟེ་བ་འདྲ་བོ་བྱས་ནས་དེ་ནས་འགོ་བཙུགས་ཏེ་ཕར་བལྟས་ཡ་ཡིན་ན་ཡག་པོ་མེད་འགྲོ་བསམ། དེ་ནས་གུ་གལ་སེ་ཊ་ལའིཊ་གི་པར་རིས་འདི་གཟིགས་པ་ཡིན་ན། ད་དུང་ང་ཚོ་བཤད་བསྡད་ས་འགག་སྒོ་ཡོད་ས་གི་ས་ཆ་དེ་འདི་རེད། ད་འདི་ནས་སྐྱིད་རོང་གི་ཆུ་དེ་ཡར་འགྲོ། སྐྱིད་རོང་དེ་འདི་བ་ཅིག་ཡོད་རེད། འདི་ངས་སྔོན་མ་ས་ཁྲ་ནང་ཅིག་བཟོས་བཞག་ཡོད། ད་འདི་ནས་ནི་ཡར་འགྲོ། འདི་བ་ཅིག་བྲག་དཀར་རྟ་སོ་ཡིན་བསམ་སོང་། འདི་ནས་འདི་སྐྱིད་རོང་རྫོང་། དེང་སང་གི་སྐྱིད་རོང་རྫོང་རེད་ད། སྔོན་མ་ཡིན་ན་འདི་ལ་ས་དགའ་ཟེར། ས་དགའ། ས་དགའ་རྫོང་འདི་དེ་ཡོད་རེད། དེང་སང་སྐྱིད་རོང་རྫོང་དེ་བཙུགས་ཀྱིན་འདུག་པ། འོ་དེ་བྱས། ད་འདི་གི་མཚོ་དེ་ད་མཚམས་ཐང་འདྲ་བོ་གཅིག་ཆགས་ཀྱི་འདུག་པ། འདི་ལ་པད་ཁུང་མཚོ་ཟེར། འདི་ལ་ཐང་ཆེན་པོ་ཞེ་པོ་རེད། འདི་ལ་དཔའ་མོ་དཔའ་ཐང་ཟེར། འདི་སྐོར་དེ་ངས་སྔོན་མ་ས་ཁྲ་ནང་ལོགས་ལ་བཟོས་བཞག་ཡོད། ད་ཆུ་ལོག་དེ་འདི་ནས་ཡོང་བའི་སྐབས་སུ་ད་དེ་ཆུ་དེ་མཉམ་ཆུ་ཟེར། དེང་སང་ཡིན་ན་ལེགས་ལྡན་རི་ཝར་དང་ག་རེ་ཡིན་ན་རི་ཝར་མང་པོ་ཅིག་བྲིས་ཀྱི་འདུག་ད་ས་ཁྲ་ནང་ལོགས་འདུག་སེ་ཡོང་དུས། ད་ད་ལྟའི་ཆ་ལ་གསར་འགྱུར་བརྒྱུད་ལམ་ཁག་དང་ལྷག་པར་རྒྱ་གར་གྱི་བཤད་སྟངས་བྱས་པ་ཡིན་ན། ཆུ་ལོག་དེ་འདི་ནས་མར་ཡོང་ཤག་ཟེར་གྱི་འདུག་པ། ད་འདི་གི་ལུང་པ་དེ་ལ་པུ་རུ་ཕུ་ཟེར་གྱི་འདུག་པུ་རུ་ཕུ། ད་པུ་རུ་ཕུ་གི་ནང་ལོགས་ནས་ཆུ་ལོག་དངོས་གནས་ཡོང་ས་དེ་ད་འདི་ཆགས་འདུག་འདི་བར་དུ་དེ། ལ་ཡ་ལས་ད་འདི་ནས་གངས་དེ་འདྲ་མར་ཆད་ས་རུད་ཆུ་ཡར་བཀག་ཨ་ནི་ཆུ་གང་ཚང་རེད་དུས་མར་དོན་ནས་ད་ཆུ་ལོག་དེ་རྒྱུག་ཤག་ཟེར་དེ་རེད། ད་འདི་ད་ལྟའི་ཆ་ལ་བྱས་པ་ཡིན་ན་སྐྱིད་རོང་རྫོང་ཁོངས་གཏོགས་ཆགས་བསྡད་ཡོད་རེད། འདི་ཚུན་ཆད་ཡིན་ན་ནེ་པ་ལི་ཁོངས་གཏོགས་ཆགས་འདུག་པ། ད་ལྟ་ཁོ་ཚོ་ས་ཁྲ་དེ་འདུག་སེ་རི་རྒྱུད་སྟེང་ནས་ཝ་ཊར་ཤེཌ་ཟེར་དེ་བཟོས་ཀྱི་ཡོད་རེད་པ། འོ་དེ་བྱེད་དུས་ད་ལྟའི་ཆ་ལ་སྐྱིད་རོང་རྫོང་ཁོངས་གཏོགས་རེད། འདི་ནས་ཕར་ཏོག་ཙམ་ཕར་སོང་བ་ཡིན་ན། འདི་ནས་ཕར་ཏོག་ཙམ་སོང་བ་ཡིན་ན་གཉའ་ལམ་རྫོང་ཁོངས་གཏོགས་རེད། འདི་གི་ད་གངས་རི་གི་རི་རྒྱུད་དེ་ཆེ་ཐང་ནས་བཤད་པ་ཡིན་ན་འདི་ཤི་ཤ་སྦང་མ་ཟེར་ལབ་འདུག་པ། བོད་ཀྱི་ས་ཁྲ་རྙིང་པ་ཁག་གི་ནང་ལོགས་ལ་འདི་ལ་དེ་བྲིས་ཀྱི་འདུག་ཕོ་ལྷ་མགོན་ཆེན་ཟེར་ནས་འདི་རི་དེ། ད་འདི་རྩ་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆ་ཤས་ཆེ་ཡ་གཅིག་ཡིན་པ་དང་། ཨ་ནི་ཁོ་རང་ལ་ཕོ་ལྷ་ དགོན་ཆེན་ཡང་ཤེས་བྱ་སྦང་མ་གི་རི་རྒྱུད་ཟེར་ཡོང་དུས་འདི་ནས་ཡར་དེད་སོང་བ་ཡིན་ན། ང་ཚོ་གུང་ཐང་ལ། གུ་རུ་རིན་པོ་ཆེ་ལྷོ་ནུབ་སྲིན་པོའི་ཡུལ་ལ་འཕུར་འགྲོ་ས་གི་གུང་ཐང་ལ་ཟེར་གྱི་ཡོད། གུང་ཐང་ལ་དེ་འདུ་བ་ཅིག་ཡོད་རེད། ད་དེ་གི་རི་རྒྱུད་དེ་ཕྱོགས་གཅིག་ནས་མར་གཅིག་པ་འདྲ་བོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། རྩ་བའི་ཁོ་ཧི་མ་ལ་ཡའི་རི་རྒྱུད་ཅིག་རེད། ད་དེ་གི་ཤར་ཕྱོགས་ཀྱི་ཆུ་དེ་ཚོ་དེ་ད་ལྟ་གཉའ་ལམ་ནས་མར་འགྲམ་ནས་མར་བབས་ཀྱི་ཡོད་རེད་བ། འདི་ནས་ཀྱི་ཆུ་དེ་ཚོ་དེ་བོ་ཊ་ཀོ་ཤ་ཡིན་ན་ཆི་ཟེར་གོ། ད་དོན་བརྗོད་བྱས་པ་ཡིན་ན་བོད་ཀྱི་ཆུ་ལབ་ཡོད་ཟེར་བ། འོ་དེ་བྱས། ད་འདི་ནས་ཆུ་ཅིག་ཚུར་བབས་ཀྱི་འདུག་བ། དེ་ལ་ཐང་ལ་རི་ཝར་ཟེར། འདི་གཅིག་རེད། ད་འདི་ཚོ་དེ་ད་ལྟ་འབྲེལ་བ་དམིགས་བསལ་གལ་མི་ཆེ་འདུག་ད་གང་ལྟར་ད་ལྟ་ཆུ་ལོག་ཡོང་ས་གི་ས་ཆ་དེ་ནི་འདི་ཆགས་བསྡད་ཤག་ཟེར། འདི་ནས་འགྲམ་མ་རེད། ད་འགག་སྒོ་གསར་པ་དེ་རེད་བ། སྐྱིད་གྲོང་འགག་སྒོ་གསར་པ་དེ་དེ་ནས་ཡར་འགྲོ། འདི་ལུང་པ་ཆེ་ཅིག་འདུག་དེ་མ་ཡིན་པ་ཅིག་གཉིས་པ་དེ་མ་ཡིན་པ་ཅིག་གསུམ་པ་དེ། འོ་འདི་ཆགས་བསྡད་ཤག་འདི་བ་ལ་ད་མཚོ་ཁོག་དང་དེ་འདྲ་ཡང་ཆུ་ལོག་རྒྱུག་ནས་བསམ་བསམ་དེ་འདྲ་མང་པོ་འདུག་སྤྱིར་བཏང་གི་ཧི་མ་ལ་ཡའི་རི་རྒྱུད་དེ་ད་གངས་རི་དེ་ཤུ་ནས་མཚོ་མང་པོ་འཁྱིལ་ཏེ་འདུག་བ། འོ་དེ་ཚོ་མར་དོད་ཆོག་ཆོག་ཡོད་རེད་ཟེར་ནས་ལབ་གི་འདུག་བ། འདི་བ་ལ་ཚུར་ཕྱིན་པ་ཡིན་ན་ནེ་པ་ལི་ཁོངས་གཏོགས་ཆགས། འདི་ནས་ཕར་སོང་བ་ཡིན་ན་གཉའ་ལམ་རྫོང་ཁོངས་གཏོགས་ཆགས། ད་ལྟ་འདི་ད་སྐྱིད་གྲོང་རྫོང་ཁོངས་གཏོགས་ཀྱི་འོ་འདི་ས་ཆ་འདི་ནས་རང་མར་བྱུང་ཤག་ཟེར་ནས་བཤད་དེ་རེད་ཤག་ད་ས་ཁྲ་འདི་ཅི་ཟེར་བ་ཡིན་ན་ད་དུང་ང་ཚོ་འགག་སྒོ་ཡོད་ས་གི་ལྟེ་བ་འདྲ་བོ་དེ་འདི་བྱས། དེ་ནས་ཆུ་ལོག་ཡོང་ས་དེ་འདི་ནས་ཚུར་ཡོང་བ་བྱས། ད་སྐྱིད་གྲོང་ནས་མར་ཆུ་ཅིག་རྒྱུག་གི་ཡོད་རེད། དེ་སྡོམ་གི་འདུག་བ། སྐྱིད་གྲོང་ནས་ཡོང་མཁན་ཆུ་དེར་དེང་སང་ནེ་པ་ལི་དང་རྒྱ་གར་གྱི་ཏི་ཤུར། ཏི་ཤུར་རི་ཝར་ཡིན་ན་ཀོ་ལ་ཡིན་ན་ཅི་ལབ་གི་འདུག་ཏི་ཤུར་ཟེར་ཡ་དེ་བརྩེ་སེམས་ཀྱི་དོན་དག་ལ་རྒྱ་གར་གྱི་ང་ཚོ་སྔོན་མ་སྔགས་ཀློག་དུས་ཏྲི་ཤུར་ཟེར་ལབ་གི་ཡོད་བ། འོ་དེ་གི་མིང་འདྲ་ཅིག་ལབ་གི་འདུག་དེ་ནས་འགག་སྒོ་ཡོད་ས་དེ་ནས་ཆུ་དེ་སྡོམ་ད་དོ་སི་ཅིག་བབས་གི་ཡོད་རེད། ད་དེ་ཆུ་དེ་རྒྱུག་རྒྱུ་ཚང་མ་ལ་ཆུ་དེ་གི་རྒྱུག་ཁུལ་ལུང་གཤོང་ཚང་མ་ལ་དེ་གནོད་པ་དེ་ཡོང་གི་ཡོད་རེད་བ། ད་ཚོད་དཔག་བྱས་པ་ཡིན་ན་དོ་སི་ཅིག་རྒྱུག་གི་རེད་ཆུ་དེ། དོ་སི་ཅིག་ནེ་པ་ལི་གི་མར་ཚུར་ལབ་པ་ཡིན་ན་ཆུ་དེ་ལ་མིང་ག་རེ་ལབ་གི་འདུག་ན་ར་ཡིན་རི་ཝར་ཟེར་རོ། ན་ར་ཡིན་ཟེར་དེ་ཆགས་ཀྱི་ཡོད་རེད། ཁོ་ཆུ་གཅིག་ལ་ཡིན་ན་ཡང་ས་ཁུལ་ས་ཁུལ་ནས་མིང་བརྗེ་འགྲོ་གི་རེད་བ། ད་འདི་ནས་རྒྱ་གར་བི་ཧར་ནང་སླེབས་ཀྱི་འདུག་བ། བི་ཧར་སླེབས་དུས་བི་ཧར་གྱི་དེ་ལ་གན་ད་ཀ་རི་ཝར་ཡིན་ན་ཆི་ལབ་ཀྱི་འདུག་གན་ད་ཀ་རི་ཝར་ཟེར་དོ་སི་ཅིག་མར་རྒྱུག་ཡོང་གི་ཡོད་རེད། ད་འདི་ནས་འདི་པ་ཊ་ན། པ་ཊ་ན་སླེབས་དུས་གང་ག་ལ་སྡོམ་འགྲོ་གི་འདུག་བ། འོ་དེ་རེད། ད་ཆུ་དེ་རྒྱུག་སྟངས་དེ་རེད། གང་ག་དེ་ཕལ་ཆེར་འདི་ཡིན་བསམ་སོང་། གང་ག་དེ་དེ་རེད། འདི་ཡང་གང་ག་འདྲ་བོ་ཅིག་མིང་གཞན་པ་ཅིག་ཡོད་རེད། དེ་ཆུ་དེ་རེད། ཕལ་ཆེར་ང་ཚོ་བོད་ནས་ན་རྨ་བྱ་གཙང་པོ་དེ་རེད། རྨ་བྱ་གཙང་པོ་དང་གང་ག་གཉིས་འདི་སྡོམ་ནི་གང་ག་མར་རྒྱུག་དེ་པ་ཊ་ན་ག་སླེབས་དུས་ཨ་ནི་ད་ལྟ་གི་ཆུ་དེ་སྐྱིད་གྲོང་ནས་བབས་ཡོང་མཁན་གྱི་ཆུ་དེ་དོ་སི་བྱས་ནས། འདི་ལ་སྡོམ་ནས་དེ་ནས་བང་ལ་དེ་ཤི་ནས་མཐའ་ཡི་རྒྱ་མཚོ་ནང་ཕར་བབས་འགྲོ་གི་ཡོད་རེད་བ། འོ་དོ་སི་བྱས་པ་ཡིན་ན་ཨ་ནི་ཤོག་ཤོག་ཅིག་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད་ཤག་ཟེར། ད་འདི་སྔོན་མ་ཡིན་ན་བོད་བཙན་པོ་གུང་ཐང་གི་རྒྱལ་ས་དེ་རེད། དེང་སང་ཡིན་ན་སྐྱིད་གྲོང་རྫོང་ཟེར་གི་རེད། གནའ་སྔ་མོ་ཡིན་ན་ས་དགའ་རྫོང་ཟེར་གི་རེད། སྐྱིད་གྲོང་རྫོང་དེ་དེའི་འོག་ལ་མར་ཡོད་རེད། འདི་དེ་རེད། ཀླུ་རྒྱལ་པོ་གི་རྒྱལ་ས་ཀླུ་མི་ཚེ་ཐང་ཟེར་དེ་རེད། ད་གུང་ཐང་གི་རྒྱལ་རྒྱུད་དེ་ཚོ་ཡིན་ན་བོད་བཙན་པོའི་གདུང་རྒྱུད་རེད་བ། ཀླུ་གི་རྒྱལ་རྒྱུད་དེ་ཚོ་ཡིན་ན་གུང་ཐང་རྒྱལ་རྒྱུད་ཀྱི་བློན་པོ་གཅིག་ཡར་ཆད་ཡོང་ནས་ཁོ་རང་གི་རྒྱལ་ཁབ་བཟུང་རྒྱུ་དེ་རེད། ད་འདི་ནེ་པ་ལི་གི་ས་ཐོག་ལ་རེད་འདུག་ཡ་རྩེ་རྒྱལ་པོ་གི་དེ་རེད། ད་དེ་ཚོ་དེ་ངས་སྔོན་མ་རྟགས་རྒྱག་རྒྱུ་དེ་དེ་ཤར་བསྡད་ཀྱི་འདུག་བ། བོད་ཡ་རྩེ་རྒྱལ་པོ་དེ་ཡང་བོད་བཙན་པོའི་གདུང་རྒྱུད་ཀྱི་རྒྱལ་ཕྲན་ཅིག་རེད་བ། ད་འདི་ནང་ལོགས་ནས་ས་ཡི་མཚམས་རྟགས་འདྲ་བོ་གཅིག་འདི་རེད། པད་ཁུང་མཚོ། ཨ་ནི་དཔའ་མོ་དཔའ་ཐང་། ད་འདི་ཚོ་ག་རེ་གི་རྟགས་ཡིན་ངེས་ཡག་པོ་ཅིག་ད་ལྟ་ཁ་ཐོག་དྲན་གི་མི་འདུག་དེ་ནས་ད་ལྟ་ང་ཚོ་བོད་པ་གི་གཞིས་ཆགས་ཅིག་ཡོད་པ་དེ་སྐད་ཆ་འདྲ་བོ་ཅིག་དྲིས་བསྡད་ཀྱི་འདུག་དེ་ངས་ཡག་པོ་ཅིག་ཤེས་ཀྱི་མེད། འོ་འདི་འགག་སྒོ་དེ་རེད་བ། ད་འདི་ནས་ཆུ་གཉིས་དེ་བསྡོམས་ནས་ནམ་རྒྱུན་རྡོ་སི་ཅིག་མར་རྒྱུག་གི་ཡོད་རེད་བ། འདི་འཁྲིས་འཁྲིས་ལ་ཡོད་རེད་ཟེར་གི་འདུག་འོ་ཐག་ཉེ་བོ་ཞེ་པོ་ཅིག་ཡོད་པའི་སྐད་ཆ་བཤད་གི་འདུག་ད་འདི་པར་ནང་ལོགས་ཐོན་མི་འདུག་བ། འདི་ཅིག་བལྟས་པ་ཡིན་ན་འདིའི་ནང་ལོགས་ལ་ཡོད་པ་ཅིག་ད་ཁོ་ས་ཁྲ་དེ་པར་ཆུང་ཆུང་རེད་འདུག་ར་མཐོང་གི་མི་འདུག་དེ་གང་ལྟར་འདི་བ་ཅིག་ཡོད་པའི་སྐད་ཆ་བཤད་གི་འདུག་འདི་འཁྲིས་འཁྲིས་ལ་རེད་ཟེར་གི་འདུག་ང་ཚོ་བལ་ཡུལ་ལ་ད་བོད་པ་གི་གཞིས་ཆགས་མང་པོ་ཞིག་སྐྱེས་ཡོད་རྒྱུ་མ་རེད། གློ་ཚེ་རུ་ཤག་ར་གསུམ་དུར་པ་ཏི་ཟེར་དུས། ད་ཤག་ར་གསུམ་གྱི་ནང་ལོགས་ནས་འདི་རུས་པ་ཟེར་དེ་ཡིན་ས་རེད། ཤ་སྐོམ་པོ་དང་བ་ལང་དང་རུས་པ་ཟེར་གི་འདུག་བ། ཤག་ར་གསུམ། འོ་དེ་ངས་ཞིབ་ཕྲ་ཤེས་ཀྱི་མེད་ད། གང་ལྟར་བཤད་སྟངས་ལ་བལྟས་ཡ་ཡིན་ན་འདི་འཁྲིས་འཁྲིས་ལ་ཡོད་རེད་ཟེར་གི་འདུག་ང་དེ་ནས་གྲོགས་པོ་དེ་འདྲ་ཡོད་གཞིས་ཆགས་དེ་ག་རང་ནས་མ་གཏོགས་ང་འགྲོ་མ་མྱོང་། དེ་ས་ཁྲ་དེ་ཡང་ཁྱེར་བཏང་ན་དགོས་ན་ང་ཚོ་དེ་པར་བཟོ་ཚར་བ་དེ་ཡོང་གི་མི་འདུག་འོ་ད་དེ་ཏན་ཏན་གོད་ཆག་ཕོག་ཡོད་རྒྱུ་རེད། དེ་ཁོ་འདི་བ་ལ་ད་གངས་ཀྱི་ཆུ་ཚང་མ་བསྡོམས་ནས། འདི་ཉམས་ཆུ་ཟེར་ཤོག་ན་འདྲ། ལེགས་ལྡན་ཆུ་ཟེར་ཤོག་ན་འདྲ། དེ་དང་སྐྱིད་རོང་གི་ཆུ་ཚང་མ་བསྡོམས་ནས། ལྷག་པར་དུ་ད་ལྟ་འགག་སྒོ་དེ་ནས་ཆུ་དེ་ལུང་གཤོང་དེ་ནས་ཡར་གྱི་རྒྱུག་ཚར་དུས་ཁོ་རྦད་དེ་ལར་འགྲོ་གི་མ་རེད་བ། ཡང་མཐོ་ལ་ཡོང་གི་རེད་བ། ཨ་ནི་སྔར་ལས་ཤུགས་ཆེ་བ་ཡོང་གི་རེད་བ། ད་འདི་མན་ཆད་དེ་ཚོ་དཔེ་གོད་ཆག་ཆེན་པོ་ཕོག་ཡོད་རེད་བསམ་གི་འདུག་ད་དེ་མ་གཏོགས་ངས་ཞིབ་ཕྲ་འདྲ་བོ་ཅིག་ཧ་གོ་མ་སོང་། ཧོ་ད་དེ་འདྲའི་འདྲ་བོ་ཅིག་ཡིན། ངས་ས་ཁྲ་ནང་གི་བོད་ཟེར་ཡ་དེ་མ་བཟོས་ནས་དུས་ཡུན་རིང་པོ་ནས་འགྲོ་སོང་། དེ་རིང་དྲ་གྲོགས་མང་པོ་ཅིག་གིས་ད་དེ་སྤྱིར་བཏང་གི་ཆུ་ལོག་དེ་གི་ད་གོད་ཆག་འདྲ་བོ་ག་རེ་བྱུང་ཡོད་མེད་དང་གཉིས་འདི་དེ་འདྲ་མང་པོ་འདུག་སྟེ། དེ་ཐོག་མར་ཡོང་ས་གི་ས་ཆ་འདྲ་དེ་ག་བ་ཡིན་ན་ས་ཁྲ་གི་ནང་ལོགས་ནས་ཁྱོད་ཤེས་གི་ཡོད་ན། ངོ་སྤྲོད་ཅིག་བྱེད་རོགས་ཟེར་བསྡད་ཀྱིན་འདུག་དེ་ནས་ངས་མི་རེ་རེ་བཞིན་ནས་ཞུ་ནས་དགོས་ན་སྐད་ཡོང་ས་མ་རེད། ངས་ས་ཁྲ་མདོར་བསྡུས་ཀྱི་འདི་ནང་ལོགས་ལ་ངོ་སྤྲོད་བྱེད་བཞག་པ་ཡིན་ན། དེ་གི་གོ་བདེ་ཡོད་རྒྱུ་རེད་བསམ་སོང་། དེ་འདྲ་འདྲ་བོ་ཅིག་ཡིན།